གཟིགས་མཁན་རྣམ་པ་ཚང་མ་བཀྲ་ཤིས་བདེ་ལེགས། དང་པོ་ད་ངའི་མིང་ལ་ཌོག་ཊར་བསྟན་འཛིན་ཆོས་ལྡན་ལགས་ཡིན་ར། ཨ་ནི་ང་སི་པོར་ཊི་སའེན་ཊིསི་ཡིན། ཨ་ནི་SNC་ཀོ་ཆི་ཡིན། ཨ་ནི་ཕི་ཟི་ཡོ་ཐེ་ར་པི་སི་ཡིན་ར། དེ་རིང་ང་ཆོས་པ་ལགས་ལ་ག་འདྲས་རོགས་བྱས་ལབ་ན་མི་འདུག་ཆོས་པ་ལགས་ནམ་རྒྱུན་ད་ཁོ་རང་ད་ལྕགས་རོགས་ཤུགས་རྒྱག་སྡོད་ཀྱི་རེད་བ། དེ་རིང་ཡོད་ད་ཨེ་ཐི་ལི་ཊི་རོགས་ཊེ་རེན་བྱས། ཤུགས་རྒྱབ། What the fuck? གཏོར་ད། This is next. Oh shit! Come on. ཨོ། མཆོང་། ཨོ་དེ། པུས་མོ་བསྐུམ། དཔེ་ཡག་པོ། ཨོ། པུས་མོ་བསྐུམ། དཔེ་ཡག་པོ་ཤོག་ཨོ། ཤུགས་རྒྱོབ། ཨོ་ད་རང་ཤུགས་རྒྱབ། ཨ་ནི་གཉིས། ཤུགས་རྒྱབ། གཅིག་དཔེ་ཡག་པོ། དཔེ་ཡག་པོ། དེ་གསུམ་བྱས། ཨོ། བཞི་བྱས། ནང་གཅིག་པོ་ཤོག་ཨོ། ཚའོ། ཨོ་དེ། རྒྱུག་གཅིག་གཉིས། ཤུགས་རྒྱབ། མགྱོགས་པོ་དཔའ་བོ་ག་བྱེད་ལི་དཔེ་ཡག་པོ། ཨོ་ཤུགས་རྒྱབ། ད་རང་དེ། Shit. Shit. Good. Good. ཧེ་ལོ་ཚང་མ་ལ་བཀྲ་ཤིས་བདེ་ལེགས། ད་དེ་རིང་ང་འདུག་སི་པོར་ཊི་སའེན་ཊིསི་མི་སི་ཊར་ཊེ་ཌི་མཉམ་པོ་ཡོད་རོ། ནམ་རྒྱུན་མི་ཚང་མ་ཁོ་ལ་ཊེ་ཌི་ཊེ་ཌི་འདྲ་བོ་ལབ་ཀྱི་ཡོད་རེད། ཨ་ནི་ཁོ་རང་མིང་ངོ་མ་དེ་བསྟན་འཛིན་ཆོས་ལྡན་རེད། ད་ནམ་ཞག་རྒྱུན་དུ་ཁོ་རང་གིས་ཨ་ནི་ག་རེ་བྱེད་ཀྱི་ཡོད་རེད་ལབ་ན། ད་ལྟ་ད་ང་ཚོ་རྩེད་མོ་རྩེ་མཁན་ཡོད་རོ། སི་པོར་ཊི་མེན། ཨེ་ཐི་ལི་ཊི་རེད། སི་པོར་ཊི་ད་རྩེ་མཁན་ག་འདྲ་འདྲ་བོ་བྱས་ན་དེའི་སྒང་ལ་ཡ་ཅིག་སློབ་སྦྱོང་སྤྲད་རེད། ལུས་སྦྱོང་སྤྲད་རེད། ཚང་མ་ལ་བཀྲ་ཤིས་བདེ་ལེགས། གཟིགས་མོ་གཟིགས་མཁན་རྣམ་པ་ཚང་མ་བཀྲ་ཤིས་བདེ་ལེགས། ཌོག་ཊར་བསྟན་འཛིན་ཆོས་ལྡན་ཡིན་ར། ཨ་ནི་ང་སི་པོར་ཊི་སའེན་ཊིསི་ཅིག་ཡིན། ཨ་ནི་SNC་ཀོ་ཆི་ཡིན། ཨ་ནི་ཕི་ཟི་ཡོ་ཐེ་ར་པི་སི་ཅིག་ཡིན་ར། ཨ་ནི་ག་ལབ་ན་ད་ང་ཚོ་འདི་ལ་སེན་ཊར་ཆུང་ཆུང་ནང་ལ་མི་འདུག་ང་ཚོ་གི་ནད་པ་མང་པོ་སླེབས་ཀྱི་རེད། པུས་མོ་གཤག་བཅོས་བྱེད་མཁན་དེ་འདྲ་དང་། དེ་ནས་དཔུང་པ་གཤག་བཅོས་བྱེད་མཁན་དེ་འདྲ་དང་། སྒལ་པ་གཤག་བཅོས་བྱེད་མཁན་དེ་འདྲ་དང་། རྐང་པ་ན་བ་དེ་མང་པོ་སླེབས་ཀྱི་རེད། ད་ཚང་མ་ཨེ་ཐི་ལི་ཊི་རེད། ཚང་མ་རྩེད་མོ་རྩེ་མཁན། རྩེད་མོ་ཡ་ཡོད་སྒང་ལ་རྩེ་མཁན་དེ་འདྲ། རྒྱལ་ཁབ་རྒྱལ་ཡོངས་སྒང་ལ་འདུག་བྱེད་མཁན་རེད་ཡ། ནེ་ཤ་ནལ་རྩེ་མཁན་དེ་འདྲ་རེད། ད་ང་ཚོ་ཡ་པུས་མོ་ན་བ་ཆགས། ད་ང་ཚོ་འདི་སེམས་ཤུགས་ཆག་རུ་འདུག་སེམས་ཤུགས་ཆག་ནས་མེད་ད། ཨ་ནི་ཁོ་ཚོ་མི་གཞན་པ་ཨེམ་ཆི་དེ་སྟོན་ག་འགྲོ་སོང་། ཨེམ་ཆི་དེ་ཚོས་གཤག་བཅོས་བྱས་པ་རེད། གཤག་བཅོས་བྱས་ཚར་བ་དང་ཁྱེད་ཁོ་ཞིག་ལངས་མ་ཐུབ། ཨ་ནི་ཁོ་རང་ཚོ་སེམས་ཤུགས་ཆག་རྩེད་མོ་འོ་རེ་རྩེ་ཡ་འདི་ཆགས་ད་ག་ལ་བ་ད་མེད་འོ་ཆགས་འདུག་ད་ཡ། དེ་བཞིན་ད་ང་རྩ་སླེབས་དུས་ཙམ་མེད་ད་ངས་ཁོ་ཚོ་ལ་ད་འདི་བྱེད་ཡོད་རེད། ག་ལ་བ་ད་ག་ལ་བ་རེད། བྱེད་ཐུབ་ཀྱི་རེད་ལབ་ནས་ཁྱེད་རང་ཚོ་ཐབས་ཤེས་བྱེད་ད་ཟེར་ཡ། འདི་བྱེད་ཐུབ་ཀྱི་རེད། བྱེད་མ་ཐུབ་པ་མ་རེད་ལབ་མི་འདུག་ཁོང་ཚོ་དེ་སོང་མི་འདུག་ང་རང་གི་ད་ཚན་རིག་གི་བརྒྱུད་ནས་ད་evidence based ཟེར་ཚན་རིག་གི་བརྒྱུད་ནས་མི་འདུག་ཨ་ནི་ངེད་ཀྱིས་ཁོང་ཚོ་ལ་ད་ག་ལ་བ་བཅོས་བྱེད་སྟངས་འགྲོ་མི་འདུག་ཡིན་རོགས། འོ་དེ་ང་ཚོ་བྱེད་ཡོད། འོ་དེ་བྱས་ཚར་བ་ད་དྲག་ཡ་གཅིག་པོ་ཞིག་མ་རེད། ཨ་ནི་ན་ཟུག་དེ་དུས་སུ་མར་འཇམ་གཅིག་པོ་ཞིག་མ་རེད། ཨ་ནི་ངས་ལམ་སང་བར་འདི་བྱས་བྱས་ཁོང་ཚོ་རྩེད་མོ་རྩེ་མཁན་སྔོན་མ་ག་འདྲ་རྩེ་ཡི་འདུག་དེ་ག་ཟིག་གི་ཕར་རང་ཆ་རྩེ་ཐུབ་ཡ་དེ་འདྲ་ཡོད། ཁོང་ཚོ་ལ་SNC་གི་ཊེ་ནིང་། Strength and Conditioning Training འོ་དེ་རྩེ་བྱས་བྱས་ཁོང་ཚོ་བསླབ། ཚང་མ་ཚན་རིག་བརྒྱུད་ནས་ཁོ་ར་ར་ཅོག་ཨེ་ལེ་ཐེབས་ལྟས་འགྲོ་མ་རེད། ཡུ་ཊུབ་ནས་ལྟ་སྐྱོད་དང་ཐེབས་ལྟས་ཁོ་ན་མ་རེད། ཚན་རིག་བརྒྱུད་ནས་མི་འདུག་ཁོ་ལ་ག་གོས་དགོས་འདུག་ག་གོས་དགོས་མི་འདུག་མང་དྲགས་ས་རེད། ཉུང་དྲགས་ས་རེད་བྱས་ནས་མེད་ན་འདི་བྱེད་ཀྱི་ཡོད། འོ་འགྲོ་ཞེས་དང་དེ་སེ་འདྲ་ནང་ཚོ་ད་ཐབས་ཆུང་ཆུང་མེད་ཚ་བོ་འགྲོ་ཞེས་རེད། ད་ཞེས་པ་ལ། དེ་རིང་ང་ཆོས་པ་ལགས་ལ་ག་འདྲས་རོགས་བྱས་ལབ་ན་མི་འདུག་ཆོས་པ་ལགས་ནམ་རྒྱུན་ད་ཁོ་རང་ད་ལྕགས་རོགས་ཤུགས་རྒྱག་སྡོད་ཀྱི་རེད་ཡ། དེ་རིང་ཡོད་ད་ཨེ་ཐི་ལི་ཊི་རོགས་ཊེ་རེ་ནིང་བྱས། ད་ཁོ་ཨེ་ཐི་ལི་ཊི་ག་འདྲས་ཊེ་རེ་ནིང་བྱེད་འདུག་ཡ། ཨེ་ཐི་ལི་ཊི་ག་འདྲས་ཊེ་རེ་ནིང་འོ་འདི་རོགས་ཊེ་རེ་ནིང་བྱས་རེད། འོ་འདི་རོགས་བྱས་རེད། ཚང་མ་ལོ་གཟིགས་མོ་ཟེར་ན། Yeah, just walk in the camera. 102 དེ་ང་ཚོ་པེབ་ལབ་རེད། PAP ལབ་ནས་པེབ་ལབ་རེད། འོ་དེ་མི་འདུག་ནར་ཝ་སི་སི་ཊེམ་ང་ཚོ་ཚ་བཟོས། ཌེཌ་ལིཕ་བྱས། ཌེཌ་ལིཕ་བྱས་སོ། ཌེཌ་ལིཕ་བྱས། RDL དེ་མི་ཏིས་ཤི་ཡོད། ཏིས་ཤི་ཡོད། ཏིས་ཤི་ནང་མ་བེག་བེན་ཆུང་མ་ཏིས་ཤི་ག་སྐུམ་རོ། མ་ཤོ། ད་འདི་ཕིལ་ལེ་འོ་དེ་ད་འདི་ཏིས་ཏིས་ཡ་ཏིས་ཡ་འོ་ཏིས་ཡ་སོང་དེ་འོ་དེ་འདི་དོ། འོ་དེ་འདི་མ་རྒྱོ། པུས་མོ་མ་སྐུམ་མ་པུས་མོ་རང་ཤོ། འོ་མ་རྒྱོ། འོ་དེ་ཡ་འཐེན། ཡ་འཐེན། འོ་དེ་ཡ་འཐེན། ལོག་ཤིག་ལོག་ལོག་དེ་འོ་དེ་ད་ཧིབ་ཧིན་ཇི་རེད་ད། ཨོ་ཁེ། འོ་དེ་ད་འདི་ཡོད་རང་གླུ་ཊི་སི་དང་ཧེམ་སི་ཊིང་ལ་དཔེ་ཕན་པོ། ཨ་ནི་ཚ་ཚ་བ་ད་ཧེང་ཀི་ལིན་ནས་འདི་ནས་ཡོད། འདི་ག་སྟེ། ཨ་ཆ་ད། འདི་ག་སྟེ་ཧེང་སི་ཡ་ཏང་གི་ར། ཨ་འདི་ཆུ་ལ་ཕྲོན་ཊི་སི་ཀོ་ཊི། ཨོ་ཁེ། འདི་ཝོམ་ཨབ་ར་ད། འོ་འདི་ཝོམ་ཨབ་ཊུ་ལ་ང་ཚོས་ཝོམ་ཨབ་དང་པོ་དེ་ང་ཚོ་རི་ཧེབ་ཅིག་རི་ཧེབ་དང་ཤོལ་ཌར་དང་ཨ་ནི་པུས་མོ་འདི་ཚོ་རི་ཧེབ་ལ་ང་ཚོས་ཡོད། འོ་ཅི་ཨ་འདི་ཚོ་འདི་ཤི་ཨ་འདི་ཚོ་ང་ཚོ་པེ་པོ་རོ་གྲམ་སི་ཊར་ཊི་བྱེད། Single leg RDL, please. After that, Okay. Then we have plyos, Dipankar. Plyos we have. Yeah, speed on. Yeah, go push on. RDL with the dumbbell. Single leg RDL, okay, properly, please. I don't want you guys to, like, to be sloppy. Okay, Mufis and Dinesh, you guys are tall people, right? So you gotta do that properly like this. Feel that, okay? Then you bring it up. You can do like seven times, 10, 10 kg. One dumbbell, huh? 10, 12 kg. She's taking 10. So Dinesh, you decide how much you're gonna take. Ah, there you go. Come on, let's go. You gotta, the tempo has to be controlled, okay? Control the tempo. དཔེ་ཡག་པོ། ད་རང་། ད་རང་ཡང་དཔེ་ཡག་པོ་ཚ་བོ། ཞིམ་པོ། འདི། འདི་ཧ་ཅག་ཅག་དཔེ་ཡག་པོ། ད་མར་གྱི་འཐེན། ཤུགས་ཆེ་འཐེན། ཤུགས་ཆེ་ཟེར། འོ་འདི་མར་ག་ལེ་ག་ལེ་རྒྱུ། འོ་མར་ག་ལེ་ག་ལེ་དཔེ་ཡག་པོ་མགོ་འཇིག་འོ་འདི་མར་ག་ལེ་ག་ལེ་དཔེ་ཡག་པོ། ད་རང་། ཤུགས་རྒྱབ། ད་རང་ད་རང་མོ་ས། ཨོ་ཁེ། ད་འདི་ཆོག་འདི་ཆོག་རེད། ག་ལེ་ག་ལེ་ཡ། ད་འདི་རི་ཧེབ་ཆགས་རུ། ཡ་ཏིས་ག་ལེ་ག་ལེ་བྱེད། ད་དཀྱིལ་མ་འདི་བྱས་ཡང་མགོ་ནས་ཅིག་སླེབས་པ། འདི་གི་མི་འདུག་མ་སལ་མགྱོགས་ག་ལེ་རེད་ཡ། ཕེ་སི་མགྱོགས་ག་ཞུ་དགོས། ཨོ་ཁེ། ང་ཚོ་བོ་ཌི་བིལ་ཌིང་བྱེད་བསྡད་པ་ལས། བོ་ཌི་བིལ་ཌིང་བྱེད་འདི་འགོར་གི་རེད་ཡ། དེ་ཚོ་ཡ་གཟུགས་པོ་ཡ་ཨེ་ཐི་ལིཊ་ཆགས་ཅོང་ཆགས་མ་སལ་སྐྱེ་དགོས་ནས་ཚང་མ་སྐྱེ་འགྲོ། འོ་ཡ་ལ། ད་དེ་ཆུ་བཏུང་ཝ་ཊར་བྷི་རེག་བྱ། འདི་ཅིག་དགོས་ནས་ཅིག་འདི་སིང་གལ་ལེག་བྱེད་ང་ཚོ། ཨ་ལས། No. Single leg properly, do it slow, keep it down there, control the tempo. Dinesh, put your leg up all the way up. Go back a little bit, go back, start from there. You gotta feel that. So you just doing this. There's no point doing this. Go far, you gotta feel that and snap it. On a toe. You're just like, so when you, oh, why? Shit. Do low. Last set. ཡ། ཡ་སི་པིཌ་ག་བྱེད་ཊྲའི་བྱེད་ད། གཅིག་ཡ་སི་པིཌ་ག་ཡ། མར་འགྲོ་ར་ཡ་གང་ཞིག་མར་འགྲོ་ཡ་ཡ་ཡ་དེ་མགྱོགས་པོ་ཤོད། ཡ་མགྱོགས་པོ་མར་ག་ལེ། མར་ག་ལེ་ཡ་མགྱོགས་པོ་ཤོད། འོ་དེ་ཚོ་ཊྲའི་བྱེད་ད། མར་ག་ལེ་ཤ་ཡ་མགྱོགས་པོ་འཐེན་ད། ཨ་ནི་མར་ཕྲན་སི་ཀོ་འགྲོ་མར་ལེ་གི་ཡ་མགྱོགས་པོ་བཏང་། འདི་ཡོ་ཨུ་དེ་ཤིན་ཤིན་ཡ་མགྱོགས་པོ་བཏང་། སི་པིཌ་ག་བྱེད་ད་ཡོ་ཨམ་པ་ཝར་དང་ཀྲོང་མགྱོགས་ལི་ར། ད་ཡོད་རེད་ད། ད་དུས་ཚོད་ཀོན་ཊྲེ་སི་ཡོད་རེད། སི་ཀོ་ཊི་ལི་རེད། ཇམ་བྱས་རེད་ཡ། ཨེ་ལི་ད་གང་ཚ་མ་བྱས་ཏིས་ཏིས་བྱས་ར། ཕི་ལི་ད། ཚ་བ་འདུག་ཡ། It's harder for you because it's really high, right? I want you to catch it. Good job there. ཁོ་ཚ་པོ་བྱེད། There. So if you learn the technique, no, it becomes easier. Otherwise, you're just using your raw strength. He's skinny guy, but he, like, he has the power, right? He can go down and pick it up. So he's using proper technique. I mean, he's been doing that for like 1 year now, so you can't say much about it, huh? Single hand snatch, no. Wait. Single hand snatch. Good. Let's go. Good technique. Good job. Let's go. Beautiful. One more. Good. Oh shit. Oh, put it up all the way. Mike, shoot up. What the fuck? The grip, the grip, sir. Powder, powder. Oh shit. Good, good. Sandy's so happy. She's like, a guy can't do it. I can. Okay, let's see. Like, his hands are slippery now. Let's go. དོར་ད། དེ་ནི་ཤི་ཤ། དེ་ནི་ཡ་བི་གེ་དང་དེ། ཨ་ལེ་ལེ་ལེ། བི་གེ་ཡ་བི་གེ་དང་རང་ལི་རེད། ཀུ་སེ་སོ། དེ་ན། ཨོ་ཁེ། ཞེ་པ་ཡོ། འདི་ཀོ་རེ་ཨེ་ནེ་ལི་མ་རེད་ཤོ་ལི་མ་ར། ཧིབ་ཀྱི་ཞུས་རོ། ཡ་ཀྱ་ཁོང་ལི་རེད། ད་འདི་རང་ཡ་ཀྱ་སོ་ཤུགས་མགྱོགས་པོ་ཡོད་ཀྱི་རེད། སི་ཀོ་ཊི་ཤུགས་ཆེན་པོ་བྱས་ཤག་འོ་དེ་ལ་ཡ་དོན་ཚོད་ཞིག་ཏུ་སི་ཀོ་ཊི་ཡོད་ཤུགས་ཆེན་པོ་བྱས། ཤོག་རུམ་ལས་ཁོ་ཚོ་སི་ཀོ་ཊི་ཡོད་ཤུགས་ཆེན་པོ་ག་ཅིན་ཆ་ལ་བ། ཧེང་ཀི་ལིན་དང་ཨོ་ལིམ་པིག་ལི་དེ་མོ་བྱེད་རུང་ཟེར། ངས་བྱེད་བཅུག་ཡོད་རྐང་ཚོ་ཊེག་ནིག་བསླབ་བྱེད་བཅུག་ད་ལ་ཁྱོད་ཡག་པོ་བྱེད་དང་ད། ཁྱོད་པུས་མོ་དེ་མ་བསྐུམ། པུས་མོ་དེ་མ་བསྐུམ་བྱས། འདུག་སྟེ། དེ་ནས་དེ་ཝི་རུ་དང་དེ་ནས་ཞུ་ཡ་རུ་དེ། དེ་བཞག་སོ། དེ་ནས་རྐུབ་མ་རྐུབ་མ་རྐུབ་མ་སྟོན་བ་སྟོན་སོ། ཨོ་ཡག་རྐུབ་ཤུགས་རྒྱབ། འོ་དེ་ཨ་འདི་ཡ་ཁོ་ལོ་ལུས་ཏེ། ཅི་ག་ཡ་ཀྱ་དེ་ཁོ་ལོ་ལུས་ཡོད་ལེ་ལོ་ཆ། This is next. Oh shit, boy, let's go. Good. One more, one more, one more. And ཤུགས་རྒྱབ། འདི། ཚའོ། མའིག་མའིག་མའིག་དེ་ཤག་པ་ལ་བ། ད་ཤག་ཨ་ཅི་ག་བས། ཚའོ་ཚའོ་ཚའོ་འདི་གོ་པེ། ཨོ་སིང་ལ་སོ། སིང་། ད་འདི་གོ། ད་ང་ཚོ་ནེག་སི་ཊི་བྱེད་ར། ད་ང་ཚོ་ནེག་སི་ཊི་ན་ད་ཝརམ་ཨབ་ཚར་ད། ཨོ་སི་ཏ་ཨོ་སི་ཏ། Come on. ད་རང་ཁྱེད་རང་ཅིག་བྱེད་དགོས་ད་འདྲི་ཤག་མཆོང་། འོ་དེ་མཆོང་། རང་ཚོད་མཆོང་གོ་ནི། འོ་དེ། ཧའི་མ་ད་འདི་ལུས་དེ་ཁག་པོ་དོ། ཁག་པོ་འོ་དེ། ཁ་ལེ་ལེ་འདི་ལེ་འོ་ཙེ་མ་ད་འདི་འདི་ཡོད་ན་ཙེ་མོ་ཙེ་བཏང་ཡོད་ཡོད་ཁྱོད་རྒྱུ་ནི་ཡོད་དེ་རྐང་པ་ཡོད་ཚོ་པི་ལན་བྱེད་སྟངས་དང་ད་ཟ་འོ་དེ། ཕར་ལྟ་དུས་ལས་སླ་ཉོག་མཐོང་གི་འདུག་ར། ཕར་ལྟ་དུས་ལས་སླ་ཉོག་མཐོང་གི་འདུག་ཨོ་མ་ལྟ་དུས་ལས་སླ་རོ། ཁོ་ཚོ་གིས་བསམ་གོ་ར་ད་ངས་དེ་དུས་ཚོད་ཨ་ས་འདི་ད་ལས་སླ་འདུག་ལ་ནི་མི་འདོད། ད་ཁོ་ཚོ་ལ་པི་ལན་མེད། ཁོ་ཚོ་ཡོད་རྐང་པ་ཡོད་ཆུ་ནམ་གི་ཡོད་ཨེན་ཀལ་དེ་ཚོ་ཆུ་དེ་པུས་མོ་དེ་ཚོ་ཆུ་དེ་ཁ་ན་ན་རྐང་པ་གཅིག་གི་ཡོད་ལ་བེ་ལེན་སི་མ་སླེབས་པ་བྱས་ཨ་པུས་མོ་ཆུ། ད་དེ་ཡོད་ཅེས་རང་ཊེན་ཆར་དེ་ཡོད་ག་འདྲས་བཟོ་དང་ཇོམ་ཆི་ཏག་འཇམ་ལ་ཚེ་དེ་ཞིག་དང་ལིར་ལིར་ཊེ་རའི་བྱེད་ལིར། Left, right. Right, right ན་རའིཊ་བསྡད་ཡོད་མ་རེད། ཨོ་གཉིས་ཆ་ཆེ་བ་ད་རྐང་པ་གཉིས་ཆ་ཆེ་བ་ད་ག་ཅི་གང་རྐང་པ་གང་ཨོ་ཨོ་མཆོང་ཨོ་དེ་པུས་མོ་བསྐུམ་དཔེ་ཡག་པོ། ཨོ་པུས་མོ་བསྐུམ་དཔེ་ཡག་པོ་ཡ། ཨེ་ཚོ། Good. Don't. Let's go. Push it up. More acceleration. Good. Three, four, five, six. That's it. བྱས་ནས་དེ་ནས་ང་ཚོ་ཕུཊ་བོལ་རྩེ་སོང་མོ་འདི་ག་སུ་རྒྱུག་གི་ཡོད། དེ་ང་ཚོ་བག་ཚ་དེ་རྩིས་ཡ་རྩིས་ན་ཆོ་མི་འདུག་ཨ་ནི། རྩེ་རྩེ་ཡོད། ང་ཚོ་ནམ་རྒྱུན་བྱེད་སོང་མོ་དེ་ཕུལ་རྩེ་རྩེ་རེ་གོ་ར། ད་འདི་ཧཱཕ་རེད་དེ། དེ་ང་ཚོ་ཀོ་ཊར་སི་ཀོ་ཊ་ལ། ཁོ་ཚོ་གི་ཡོད་ཤུགས་གང་འདི་ནས་གང་ཚ། རྩེད་མོ་འདི་ནས་རྩེ་གོ་མ་ར། རྩེད་མོ་ང་ཚོ་འདི་ནས་རྩེ་གི་ད། འདི་ནས་ཁོས་འདི་ནས་འགྲོ་ཤུགས་བསྟན། དུས་ཚོད་གོ་རག་མ་རེད། འོ་ཕྱིན་ང་ཚོ་འདི་ནས་འདི་ཡོད་དུས་ཚོད་ཆུང་བཟོ་གོ། དང་པོ་འདི་རྩེ་ཁྱེད་རང་། འདི་རྩེ་ན་འགྲིག་གོ་ར། འདི་མཇུག་ནས་ད་དུས་ཚོད་ཡོད། དེ་ག་སོང་རྩེ་བ། Accelerate better, yeah? And as soon as you go now, go back up. There's a lot of ground contact here. Yeah, like you're staying there too long. You're not coming up. ཤུགས་རྒྱོབ། ཤུགས་རྒྱོབ། ཨོ་ད་རང་ཤུགས་རྒྱོབ། ཨ་ནི་གཉིས། ཤུགས་རྒྱོབ། གཅིག་བྱས་ལ་གཅིག་ད་རང་། ཡ། ཡ། ནོ། Good. Seven བྱས་མ་བྱས། Rest. ད་འདིར་དེ། ད་དེ་རྗེས་20་second rest བྱས་ཡོད་ཀྱི་མ་ནས། 20་second rest བྱས་ཚར་བ་ད། ཌམ་བེལ་གཉིས་བཞི། ལྔ་ལྔ། ལྔ་ལྔ་གོ་གོ་བདུན་ཁོས་བདུན་བདུན་བཅུ། ཆོམ། ད་དེ་དེ་དེ། དེ་མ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 ། ཆོམ། དེ་ཤུགས་ཆེ། ཆོམ། ཧ་དེ་པོ་ཤ་པོ་ཤ། ཆོམ། Good. སོང་འདི་གསུམ། ཆོམ། ཨ་ནི་གཅིག་ཆོམ། དཔེ་ཡག་པོ། Good. So ད་དེ་20་second rest བྱས་ཚར་བ་ད་དེ་ནས་བསྡད་ཤག་རོ། ད་དེ་ཡོད་དུ། Ground contact ལས་ground contact ཉུང་ཉུང་བཏང་བར་དུ། Ground contact ལ་ན་མི་འདི་རང་ཕུཊ་དང་མི་འདི་བ་ཤ་ཡ་ཤ་དོ་དེ། Alternate. དེ་འདྲ་བྱས་མ་རེད་ད། དེ་འདྲ་བྱས་མ་རེད་ད། འདུག་སེ་རྐང་ལག་པ་བཞག་ཤུགས་རྒྱབ། ཆོམ། འོ་འདི་ད་རང་ཧོ། ཕིལ་ལས་སྐོར་གཉིས། ང་འདི་གསུམ། ང་འདི་གསུམ། ཧོ། ད་རང་ཧོ། ད་རང་གོན་གཅིག Good. ཁ་ཅིག་རང་ཏན་ཏན་ལས་ཀྱི་རྒྱུད་པ། རྒྱུད་པ་དེ་ཚོ་ལས་ཀ་བྱས་སི་ཊར་ཊི་བྱེད་རོགས། ཁོས་vertical jump ཡག་པོ་བཟོས་ཡོད་ད། ནམ་རྒྱུན་ཅི་བྱས་ཀྱི་vertical jump བྱས་སོང་vertical jump ཡོད་ཡག་པོ་བཟོས་ཡོད། ད་མ་འགྲོ་ད། On a toe and up, up. Good job. Good. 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 Up. Good job. Up. Good. Go down again. It's okay. Up. Okay. Last one. Good job. མ་སི་པི་ལིཊ་བྱེད། ལམ་སང་ཡར་སླེབས་ཧོག་ཡོ། ད་འདི་ཝོ་ལིའུམ་ག་ཚོད་ལབ་པ་ཡ་ཁྱོད་དེ་ཡིན་ཡོ། འདི་ཚང་མ་ཆུ་ཐོན་མི་འདོད། ཀི་ལོ་གྲམ་1000 བཀྱག་གོ། ག་ཚོད། ཀི་ལོ་གྲམ་1000། ཨ་མ། གཟུགས་པོ་ལ་ཀི་ལོ་1000་རག་གོ། ཀི་ལོ་1000་རག་གོ་ར། ཨོ་ཁེ། ད་སི་ཊེན་མ་སལ་ལ་མི་འདོད་ཀི་ལོ་1000་རག་གོ། ཨ་མ། ད་ང་ཚོ་འདི་ཝོ་ལིའུམ་ཀལ་ཀུ་ལེ་ཊི་བྱེད་ཡ་ཅིག་ཡོད་ཡ། Set multiply by rest multiply བྱེད་ཡ་ཅིག་ཡོད་ཡ། ཨོ་ཁེ། འོ་དེ་བྱེད་ན་མི་འདོད་ཚང་མ་རེབ་ཙི་ནི་ས་ཆེ་ར། ཀི་ལོ་1000་བཀྱག་གོ། ང་ཚོ་འདི་ལ་མི་འདོད་1་ton བྱེད་ལེར། དཔེ་ཡག་པོ་དཔེ་ཡག་པོ། དེ་གསུམ་བྱས། བཞི་བྱས། བརྒྱད་པ་དེ་ད། ལྔ་བྱས། Good. Two, to last six. Up. Nine. Good. Faster. Speed. It's everywhere. If you cannot listen to this, like you will hear the crowd speaking to you, the crowd yelling at you, and they will make you sensitive. You don't want that. Cut it off. Flow state. All right, next one. Perhaps the seven. Good. Good, Shaba. Good. Mufiz, go up faster. How you do chest pass? Go down slow. Two hand chest pass. Ooh, nice, good one. Next set. Well, 2 minutes rest, then go for next set. ཨོ་བདུན་བཞི། ཨོ་ད་དེ་ཤོག Clap push ups བདུན། Clap. ཨོ་clap push up རང་རེད་ད། དེ་བ་ཨེ་ཐི་ལི་ཊི་རོ་ཊེ་ཤན་ལིས། ཧ་བ་ལས་ཡིན་རོ་ཡ། ཧ་ཅི་ལིང་མ། ཏི་རོ་ཤུགས་རྒྱག་མ་འགྲོ། འགྲོ་དེ། ཨོ་ཤུགས་རྒྱབ། གཅིག་གཅིག་ད་རང་ཨོ་རྐང་པ་ཡར་བཀྱག་མ་རྐང་པ་ཡར་བཀྱག་མ་ལག་ནང་གཅིག་པུ་ཤུགས། ཨོ་ཚའོ་ཨོ་དེ། རྒྱུ་མ་ནི་ལམ་སང་ཡར་ཤོག་ཇི་ལ་ཧི་ད་ཡིན་ཡང་དུ་ཤི་ཇི་ཡ་ཡིན་ཡང་ཆོག་པ་ལི་རེད། འོན་ཏེ་ཡང་དུ་གསུམ། ད་ཡང་དུ་གཉིས། ཡང་དུ་གཅིག That's all right. Yes, sir. There you go. Good work. Good work. ཡིན་ད་ལི་ག་ལ་མ་ཤ་ཤུགས་རྒྱག་ཨེ་ཐི་ལི་ཊི་རོ་ཊེ་ཤན་བྱས་པ་ཆུ་བ། བོ་ཌི་བིལ་ཌར་མ་རེད་ད་ཨེ་ཐི་ལི་ཊི་རོ་ཊེ་ཤན་བྱས་ད་ཤུགས་རྒྱག་མ་ག་ལི་ག་ལ་མ་རྒྱུག་ཤུགས་རྒྱག Clap push up མ་རེད་ད་push up ཁོ་རང་20། 45་degree angle བཞག་འོ་རེད་ཡ། མི་མང་ཆེ་ཨེ་ནི་བཞག་ད་45་degree angle ལ་བཞག་ར། འདི་shoulder གི་ཏིས་མ་སྟི་ར་འགྲིག་གོ་རེད་ཡ། འགྲིག་ཏེ། ཨོ་འདི། འགྲིག་ཏེ། འདི་ཡོ་འདི་ལག་པ་དེ་དེ་ལ་ཡོད་ད། Z5 pose ག་ལི་ཆོག་ཨོ་འདི་45་degree angle བྱ་བ་པ་ད་ཤུགས་རྒྱབ། ཨོ་ད་ར་རེད། ཡག་པོ་རོ། ད་ར་ཤུགས་རྒྱག་གསུམ་བྱས། བཞི་བྱས། ལུས་གོ་ལུས་གོ་ཤུགས་བཟོ་མེད་གོ་ཤུགས་བཟོ་བ་ནི་རྒྱབ་འཛུགས་ཅི་མ་གཏོགས། བདུན་བྱས། ཐ་མ་ཡིན་ད། བརྒྱད། ཐ་མ་ཡིན་ད། 10། ཨོ་ད་འདི་10། ཨ་འདི་ལ་10། 10། དཔེ་ཡག་པོ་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 ལི་རེད། ཨ་འདི་ལི་རེད། ཐ་མ། དགུ། དགུ། བརྒྱད། བདུན། ལི་ལི་གོ་གོ་ལི་བྱེད་པ། དྲུག Come on. ལྔ། ཨ་འདི་བཞི། བཞི་རང་བཞི། བཞི་རང་བཞི། ཤ་ཤབ་ཐུ་ལི་བསྡད། གཅིག་གཉིས། ཤུགས་རྒྱབ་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 ཤུགས་ལི་ལི། ཁ་ཅིག་ལིང་མ་ཁ་ཅིག་ལིང་མ། ཨ་འདི་གཉིས། ཨ་འདི་ལི་ལི་ལེ་ལི་ལེ། ཁ་ཅིག་ལིང་མ་རེད། གཉིས་ལ་གཉིས་ལ་གཉིས། ཤུགས་རྒྱབ། གཉིས་ལ་གཉིས། ཤུགས་རྒྱབ། གཅིག་བྱས། ལ་གཅིག་ལ་གཅིག་ལ་གཅིག་ཤུགས་རྒྱབ། ཤུགས་རྒྱབ། ཤུགས་རྒྱབ། ཡ་ར། ཡ་དཔེ་ཡག་པོ། མཆོད་པ་ད་འདིར་རེད། མཆོད་པ་འདིར་དཀའ་ལས་མ་བྱེད། དཀའ་ལས་མ་བྱེད། We can do only six. Okay. Six, yeah, six, that's it. Good. Three each. Three each here and then six. Good. Switch. ད་འདི་རྐང་པ་ཡག་པོ་བྱས་ད། Yeah. དུས་ཚོད་རང་ཨེ་ཐི་ལེ་ཊིག་ཡོད་སུ་རོ་མ་སལ་ཡོད་མགྱོགས་པོ་སྤུ་རོང་བྱུང་། དཔེ་ཡག་པོ། Dang, dang, dang. Not like sloppy one. You're hitting your thigh. Be careful with that. Control that. Good job. Go down. Stop it more. Crisscross it. ཕ་ཡི་རུ་ལ་དེ། ཕ་ཡི་རུ་ལ་ཨན་བཏང་རེད། ད་ལག་པ་གཡོན་མ་བྱེད་ད། ཁོ་ལག་པ་གཡོན་མ་བྱེད་བར་ད། ཨ་མ་བྱེད་ས། དེ་གཡོན་མ་བྱེད་བར་ད། ད་ར། ཨོ། ཆོམ། ད་ར། ཨོ་ཆ། Yeah, let's go. རྐང་པ་ལེཕ་ར། ཧ། རྐང་པ་ལེཕ། Hit. Good. Go again, faster, a little faster, ཧ། མགྱོགས་ཤིག་ཨོ་དེ་ད་ར། ཨོ་ཡིན་ད། ད་ཡིན་ད། ཤོག་ད་ཡིན་ད། ཡིན་ད། ཁྱེད་རང་ཤོག་རང་ཤིང་ཆ་ཧོ། མགོ་ཞིག་ཤོག་མགོ་ཞིག་ཡོང་། ཤུགས་རྒྱབ། གསུམ། ཤུགས་རྒྱབ། གཅིག་གཉིས། ཤུགས་རྒྱབ། ད་ར། ང་ཚོ་བཞི། གཅིག་གཉིས། ཤུགས་རྒྱབ། ད་ར། དཔེ་ཡག་པོ། མགོ་གཉིས། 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 Let's go, boy, come on. Hit it. གཅིག་གཉིས། Up. Yep. Push it up. ཨོ་ཤུགས་རྒྱབ། ཤུགས་རྒྱབ། ཤོལ་ཌར་ཤུགས་རྒྱབ། Please. ལཱསི་ཅིག་ལཱསི་ཅིག་ཡིན་ད། གཅིག་གཉིས། ཤུགས་རྒྱབ། Relax. འོ་འདི། ད་ར། ད་གཡོན་མ་ཤོད། ད་གཡོན་མ་ལི་སོང་། འོ་ནས་ཤུགས་རྒྱབ། འོ་ད་ཤུགས་རྒྱབ། ཁོས་མགྱོགས་པོ་དཔའ་བོ་ག་ཆེ་ལི་སུ་བལྟ་གོ། ཤུགས་རྒྱབ། ད་རང་དེ་སི་པིཌ་མང་ཤོས། སི་པིཌ་མང་ཤོས། རྐང་པ་དེ་སི་པིཌ་དེ་མང་ཤོས། འོ་དེ་ཤུགས་རྒྱབ། འོ་དེ་ད་དེ་འདི་ཕྱོགས་ལ་གཅིག་གཉིས། ཤུགས་རྒྱབ། བི། སའོ་ཡ། ད་རང་ཡིན་ད་གུར་གཅིག་གཅིག་བྱས། གཉིས་བྱས། ཤུགས་རྒྱབ། Good job. ཨ་འདི་གཅིག་ཨ་འདི་གཅིག་ཨ་འདི་གཅིག་ཨ་འདི་གཅིག Good job. Six. ཆུ་བ་དཔེ་ཡག་པོ་བྱས་འདུག་རྒྱ་བ་བསྟན་སོ་རང་དུ་རྦད་དེ་ཨ་བྱས་འདུག་ཁྱོད་དུ་རྦད་དམ། ཁོང་དུ་ཝརམ་ཨབ་ཊུ་བྱས་སི་ཊར་བྱས་ར། ཨ་ནི་འདི་ཤོ་གཞན་པ་དུ་ཡག་པོ་སླེབས་འདུག་མགྱོགས་པོ་ཆགས་ཡ་རེད་ད། སི་པིན་བྱས་ར། སི་པིན། ཨིན་ཀ་ལན་སི་པིན་བྱས་རང་ཚོ་དྲུག Okay. ཡ་སི་པིན་ཞིག་མ་རེད། ཁོས་ཨེབ་སི་མགྱོགས་པོ་སྐྱིར། ཁོས་ད་སི་པིན་དེ་ཚོ་ལ་ཨེབ་སི་དཔེ་ཡག་པོ་རེད། ཡག་ཤུགས་ཡོད་ར། ད་འདི་ལ་ཨེབ་སི་འདི་ལ་རེད་དེ། ད་ཡག་ཤུགས་ཡོད་ར། འདི་ནས་འཐེན་གོ་ར། ཡག་ཤུགས་ཡོད། འདི་ནས་འཐེན་གོ་ར། ཨེབ་སི་དཔེ་ཡག་པོ་ཆགས། ཨ་ནི་མགྱོགས་པོ་ཡོད་ཆགས། ཨིན་ཀ་ལན་སི་པིན་བྱས་ན་ཁོས་ཡོད་ཕེ་སི་ཚོ་ཡོད་ཡོད་ཚུར་ཡོད་མགྱོགས་པོ་ཤུགས་ཡོད་ར་ད། Shit. Shit. Get. Get. རྒྱུག་ཨེམ་གསུམ། ད་འདི་རྒྱུག་གོ་རེད། ཁྱོད་གསུམ་རྒྱུག་ཁོང་ཚོ་དྲུག་ཚར་ཚར། Oh, you guys go strength training. རྒྱུག་གོ་ར། ཆོས་པ་གསུམ་རྒྱུག་མ་ཅི་རིང་ཞིག་དྲུག་རྒྱུག་ཡ། Let's go, let's go, three more, three more, three more. Let's go. ཤུགས་རྒྱབ། ཆོས་པ་ཡིན་ད། དེ་འདི་ཐོག་སྐྱ་ཡོད། ཤུགས་རྒྱབ་དེ། ཆོས་པ་སི་པིན་ཏེ་ཞིག་ད།